ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2015ལོ་ཟླ་བ་7པའི་ཚེས་6རེས་གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། དེང་སྐབས་གོང་ས་མཆོག་ཨ་རིའི་ནང་དུ་ཞབས་སོར་འཁོད་ནས་མཛད་འཕྲིན་སྐྱོང་བཞིན་ཡོད་པ་ལྟར། ཨ་རིའི་ཁ་ལི་ཧྥོ་ནི་ཡའི་མངའ་སྡེའི་སི་ཝོ་ར་རྡོ་ས་ཁུལ་དུ་ཆིབས་བསྒྱུར་བསྐྱངས་ནས། འཛམ་གླིང་གི་ཁ་ཕྱོགས་ཞེས་པའི་བརྗོད་གཞིའི་ཐོག་མི་མང་སྟོང་ཕྲག་མང་པོ་བཀའ་སློབ་གནང་ཡོད་པར་མ་ཟད། གོང་ས་མཆོག་གི་དགུང་གྲངས་80བཞེས་པའི་སྐུའི་འཁྲུངས་སྐར་གྱི་མཛད་སྒོ་ཡང་ཚོགས་ཡོད་པ་རེད། ཁ་སང་གོང་ས་མཆོག་ཨ་རིའི་ཁ་ལི་ཧྥོ་ནི་ཡའི་རན་ཆོ་ལ་སི་ལོ་མ་སི་ཟེར་བའི་ས་ཁུལ་དུ་ཆིབས་བསྒྱུར་བསྐྱངས་སྐབས། སྐད་གྲགས་ཡོད་པའི་ཨ་རིའི་གློག་བརྙན་འཁྲབ་མཁན་ཧྥོར་སི་ཊི་ཝི་ཊི་ཁར་གྱིས་གོང་ས་མཆོག་ངོ་སྤྲོད་གནང་བ་དང་། གོང་ས་མཆོག་གི་འཁྲུངས་སྐར་ལ་རྟེན་འབྲེལ་ཞུས་ཡོད་པ་རེད། སེམས་ཀྱི་རྩེ་མོའམ་དབྱིན་སྐད་དུ་Peak Mind་ཟེར་བའི་ཚོགས་པ་དེས་གདན་འདྲེན་ཞུས་པ་ལྟར། གོང་ས་མཆོག་གིས་ས་ཆ་དེ་ནས་མང་ཚོགས་ལ་ནང་སེམས་ཀྱི་ཞི་བདེའི་སྐོར་ལ་བཀའ་སློབ་གནང་ཡོད་པ་རེད། དེ་ནས་གོང་ས་མཆོག་ཧན་ད་ལྟེ་གནས་རུ་ཕེབས་ཏེ། བརྗོད་གཞི་ལ་འཛམ་གླིང་གི་ཁ་ཕྱོགས་ཟེར་བའི་ཚོགས་ཆེན་དུ་ཆིབས་བསྒྱུར་བསྐྱངས་ནས། སེམས་དང་ཞི་བདེའི་སྐོར་ལ་དྲི་བ་དྲིས་ལན་མཛད་པར་མ་ཟད། གོང་ས་མཆོག་ལ་མི་1800000ལྷག་གིས་གོང་ས་མཆོག་གི་འཁྲུངས་སྐར་ལ་རྟེན་འབྲེལ་ཞུས་ཡོད་པར་མ་ཟད། གོང་ས་མཆོག་གིས་འཛམ་གླིང་གི་ཁ་ཕྱོགས་ཞེས་པའི་ཚོགས་ཆེན་དེ་རུ་གསུང་བཤད་གནང་འདུག། In order to create peaceful world, happy world, ultimately depend on people's inner peace. ཡང་གོང་ས་མཆོག་གིས་ཁ་སང་ཨ་རིའི་ཚན་རིག་པ་གྲགས་ཅན་ཕོལ་ཨ་ཁེ་མན་དང་མཉམ་དུ་སྙིང་རྗེ་དང་སེམས་ཚོར་གྱི་སྐོར་ལ་བཀའ་མོལ་གནང་ཡོད་པ་དང་། ཕོལ་ཨ་ཁེ་མན་གྱིས་མིའི་ངོ་གདོང་གི་རྣམ་འགྱུར་དང་། མིའི་ངོ་གདོང་གི་ཤ་དང་རྩ་ལམ་གྱི་འགུལ་སྐྱོད་ལ་བརྟེན་ནས། སེམས་དང་ཚོར་བའི་ས་བཀྲ་ཞེས་པ་ཞིག་བཟོས་ཡོད་པ་དེ་གོང་ས་མཆོག་ལ་སྤྱན་འབུལ་བྱས་ནས། གོང་ས་མཆོག་དང་ཕོལ་ཨ་ཁེ་མན་གཉིས་ཀྱིས་སྙིང་རྗེ་དང་སེམས་ཚོར་གྱི་སྐོར་ལ་བགྲོ་གླེང་གནང་འདུག། ཨེ་རན་གྱི་རྡུལ་ཕྲན་གྲོས་མོལ་གྱི་ཉེས་ཆད་དེ་ཕྱིར་འགྱངས་བྱས་ནས་ཉིན་5ཕྱིན་ཡོད་ཀྱང་། ད་དུང་གྲོས་མོལ་ཞིག་འཇོག་མ་ཐུབ་པར། ཕྱོགས་གཉིས་ནས་མཐའ་མའི་ཐག་གཅོད་ཅི་འདྲ་ཞིག་ཡོང་མིན་གསལ་བོར་མ་ཤེས་པར་ལྷག་བསྡད་ཡོད་པ་རེད། ཕྱི་འབྲེལ་སྐུ་ཚབ་པ་རྣམས་ཀྱིས་བཤད་པ་ཡིན་ན། འདི་ནི་གྲོས་མོལ་བྱེད་པའི་བརྒྱུད་ལམ་མཐའ་མ་དེ་ཡིན་པར་བཤད་ཡོད་པ་དང་། ཨེ་རན་གྱི་ཕྱི་སྲིད་བློན་ཆེན་གྱིས་བརྗོད་པ་ཡིན་ན། ཕྱོགས་གཉིས་ཀྱི་མ་མཐུན་པའི་ཁྱད་པར་དེ་ད་དུང་ལྷག་བསྡད་ཡོད་པ་དང་། ཕྱོགས་གཉིས་ནས་གྲོས་མོལ་ཡོང་ཐབས་ལ་འབད་བརྩོན་བྱེད་བཞིན་ཡོད་པ་རེད་ཅེས་འགྲེལ་བརྗོད་བྱས་འདུག། ཨ་རིའི་ཕྱི་སྲིད་དྲུང་ཆེ་ཇོན་ཁེ་རི་གྱིས། གལ་ཏེ་ཉིན་ཁ་ཤས་ཀྱི་ནང་ལ་ཁོང་ཚོས་ཐག་གཅོད་ནན་པོ་མ་བྱས་ན། ང་ཚོས་ཐག་གཅོད་བྱ་རྒྱུ་མིན་ཞེས་བཤད་ཡོད་པ་དང་། ཁོང་ཚོས་ཐག་གཅོད་ཡག་པོ་ཞིག་བྱུང་ན། ང་ཚོས་གྲོས་མཐུན་ཞིག་འཇོག་ཐུབ་ཀྱི་རེད་ཅེས་བཤད་ཡོད་པ་རེད། In the next couple of days, and made quickly, we could get an agreement this week. But if they are not made, we will not. གྷི་རི་སི་ལ་དཔལ་འབྱོར་དཀའ་ངལ་འཕྲད་དེ་བུ་ལོན་སྤྲོད་མ་ཐུབ་པར་ལྷག་བསྡད་ཡོད་པའི་སྐབས་སུ། ཡོ་རོབ་ཀྱིས་བསྐྱར་དུ་བུ་ལོན་གཡར་བའི་གྲོས་གཞི་ཞིག་བཏོན་ཡོད་ཀྱང་། གྷི་རི་སི་མི་མང་གིས་མང་མོས་འོས་བསྡུ་བྱས་པའི་སྒོ་ནས་བསྐྱར་དུ་བུ་ལོན་ལེན་པའི་གྲོས་གཞི་ལ་མོས་མཐུན་མི་བྱེད་པའི་ཐག་གཅོད་བྱུང་འདུག། མང་མོས་འོས་བསྡུ་བྱས་པའི་མཇུག་འབྲས་ནི། བསྐྱར་དུ་ཡོ་རོབ་ཀྱི་འབྱོར་ལྡན་རྒྱལ་ཁབ་ཁག་གི་ལག་ནས་བུ་ལོན་གཡར་ཏེ། གྷི་རི་སི་ལ་དཔལ་འབྱོར་ཡར་རྒྱས་གཏོང་བར་འདོད་པ་ཡོད་མཁན་གྱི་བརྒྱ་ཆ་39དང་། འདོད་པ་མེད་མཁན་བརྒྱ་ཆ་61ཡོད་པའི་འོས་བསྡུའི་མཇུག་འབྲས་ལ་བརྟེན་ནས། གྷི་རི་སི་རྒྱལ་ཁབ་དེ་ཡོ་རོབ་སྒོར་མོ་མཉམ་སྤྱོད་བྱེད་པའི་རྒྱལ་ཁབ་19ཡོད་པ་དེའི་ཁོངས་ནས་ཕྱིར་འདོན་བྱེད་དགོས་ཀྱི་ཡོད་པ་རེད། གྷི་རི་སི་མི་མང་གི་ཐག་གཅོད་འདི་ཡིས་གྷི་རི་སི་སྲིད་བློན་ལ་གྲོས་མོལ་བྱེད་པའི་སྟོབས་ཤུགས་གསར་བ་ཞིག་དང་། ཐག་གཅོད་བྱེད་པའི་གདེང་ཚོད་གསར་བ་ཞིག་སྤྲད་ཡོད་པར་མ་ཟད། ཁོང་ཡང་བསྐྱར་དུ་བུ་ལོན་ལེན་པར་འདོད་པ་མེད་མཁན་གྱི་ཁོངས་སུ་ཡོད་པ་རེད། གྷི་རི་སི་དཔལ་འབྱོར་ལ་དཀའ་ངལ་འཕྲད་བཞིན་པའི་སྐབས་འདིར། གྷི་རི་སི་དཔལ་འབྱོར་བློན་ཆེན་གྱིས་དགོངས་པ་ཞུས་འདུག། དེ་རིང་ནའི་ཇི་རི་ཡ་གཞུང་ཕྱོགས་ནས་གསལ་བསྒྲགས་སྤེལ་དོན་ལྟར་ན། གྲོང་ཁྱེར་ཇོ་སི་ཟེར་བ་དེའི་ནང་དུ་ཟ་ཁང་ཞིག་དང་ཁ་ཆེའི་ཕྱག་ཁང་ཞིག་ལ་འབར་གས་ཀྱི་དོན་རྐྱེན་བྱུང་ནས་མི་44བསད་ཡོད་པའི་གནས་ཚུལ་སྤེལ་འདུག། འབར་གས་ཀྱི་དོན་རྐྱེན་དེ་ཁ་སང་གཟའ་ཉི་མའི་ཉིན་བྱུང་ཡོད་པ་དང་། སྐབས་དེར་མི་44བསད་ཡོད་པར་མ་ཟད། མི་47ལ་རྨས་སྐྱོན་བྱུང་ཡོད་པ་རྒྱལ་ཁབ་མྱུར་སྐྱོབ་ལྷན་ཁང་གིས་གསལ་བསྒྲགས་སྤེལ་འདུག། དུས་ནས་དུས་སུ་བོ་ཀོ་ཧ་རམ་ཟེར་བའི་དྲག་སྤྱོད་པས་འབར་གས་ཀྱི་གཏོར་སྐྱོན་བྱེད་ཀྱིན་ཡོད་པ་དང་། ཐེངས་འདིར་ཡང་གཏོར་རྒོལ་བྱེད་མཁན་བོ་ཀོ་ཧ་རམ་འཇིགས་སྐུལ་ཚོགས་པ་ཡིན་པའི་ངོས་འཛིན་བྱེད་བཞིན་ཡོད་པ་རེད། རྒྱལ་ཁབ་དེ་རུ་བོ་ཀོ་ཧ་རམ་འཇིགས་སྐུལ་ཚོགས་པས་གཏོར་རྒོལ་བྱས་ནས་འདས་པའི་བདུན་ཕྲག་གཅིག་གི་རིང་ལ་མི་200ཙམ་བསད་ཡོད་པའི་གནས་ཚུལ་བྱུང་འདུག། ཨ་རིའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པས་བོ་ཀོ་ཧ་རམ་དྲག་སྤྱོད་ཚོགས་པར་སྐྱོན་བརྗོད་བྱས་ཡོད་པར་མ་ཟད། ནའི་ཇི་རི་ཡའི་མི་མང་ལ་རོགས་རམ་བྱེད་པའི་ཁས་ལེན་བྱས་ཤིང་། འདས་པོ་རྣམས་ལ་གདུང་སེམས་མཉམ་སྐྱེད་ཡོད་པའི་གསལ་བསྒྲགས་ཡང་སྤེལ་འདུག། བོ་ཀོ་ཧ་རམ་ཟེར་བའི་མིང་འདི་ནི་ཨ་ཧྥེ་རི་ཁའི་ཧན་ས་སྐད་དུ་ནུབ་ཕྱོགས་ཀྱི་ཤེས་རིག་ནི་ཉེས་དམིགས་རེད་ཟེར་གྱིན་ཡོད་པ་དང་། ཚོགས་པ་འདིའི་མིང་ཐོག་ནས་2009ནས་བཟུང་གཏོར་རྒོལ་རབ་དང་རིམ་པ་མང་པོ་བྱས་ཡོད་པ་རེད། ཡེ་ཤུའི་བླ་ཆེན་ཕོ་པུ་ཧྥ་རན་སི་སི་ཀོ་མཆོག་ནི་ལྷོ་ཨ་མི་རི་ཀ་ནས་འདེམས་པའི་ཡེ་ཤུའི་བླ་ཆེན་དང་པོ་དེ་ཡིན་པ་དང་། ད་རེས་བླ་ཆེན་ཁོང་གིས་ལྷོ་ཨ་མི་རི་ཀའི་ཨེ་ཁོ་ཌོར་དང་བོ་ལོ་བི་ཡ། ཕ་ར་གྷི་ཡ་རྒྱལ་ཁབ་སོགས་ལ་ཉིན་8ཀྱི་རིང་ལ་གཟིགས་སྐོར་གནང་གི་ཡོད་པ་རེད། དགུང་གྲངས་78ལ་སླེབས་པའི་བླ་ཆེན་ཁོང་ཨེ་ཁོ་ཌོར་གྱི་རྒྱལ་ས་རུ་འབྱོར་དུས། ཨེ་ཁོ་ཌོར་སྲིད་འཛིན་གཙོ་བོར་བྱས་པའི་ཞི་དྲག་བློན་ཆེན་ཚང་མས་ཕེབས་བསུ་བྱས་ཡོད་པར་མ་ཟད། གནམ་ཐང་ལ་འབྱོར་ནས་མཛད་རིམ་མདོར་བསྡུས་ཤིག་ངོ་སྤྲོད་མཛད་པའི་རྗེས་སུ་མགྲོན་ཁང་དུ་ཕེབས་ཡོད་པ་རེད། བླ་ཆེན་ཁོང་ལ་མཇལ་ཁ་ཞུ་རུ་ཡོང་བའི་མི་འདི་ཡིས་བཤད་པ་ཡིན་ན། བླ་ཆེན་ཁོང་ས་ཁ་ཐག་རིང་པོ་དེ་འདྲའི་ཞིག་ནས་འདིར་ཕེབས་ཏེ་ང་ཚོ་ལ་བྱིན་རླབས་གནང་བ་ནི་ང་ཚོའི་བསོད་ནམས་རེད་བསམ་གྱི་འདུག་ཅེས་བརྗོད་ཡོད་པ་རེད། ཐེངས་འདིར་བླ་ཆེན་ཁོང་སྦོ་ལོ་བྷི་ཡ་རྒྱལ་ཁབ་ཏུ་ཕེབས་སྐབས་བཙོན་ཁང་ནང་གི་བཙོན་པ་ལ་འཚམས་འདྲི་ཞུ་འཆར་ཡོད་པ་མ་ཟད། གད་སྙིགས་འཐུ་མཁན་སོགས་ཉམ་ཐག་སྐྱོ་བོ་མང་པོ་ཞིག་ལ་འཚམས་འདྲི་གནང་འཆར་ཡོད་པ་རེད། མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།